བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་9་དང་། ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་19་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ཕུར་བུ་ཕྱི་ཚེས་18་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་འཚོགས་བཞིན་པའི་དཔལ་ལྡན་གསང་ཆེན་སྔ་འགྱུར་རྙིང་མའི་འཛམ་གླིང་ཞི་བདེ་ཡི་སྨོན་ལམ་ཆེན་མོའི་སྐབས་35་པའི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདུས་མང་ཡོངས་ལ་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གནས་ཁྱད་པར་ཅན་དུ་ཇི་ལྟར་གསོལ་བ་སྨོན་ལམ་བཏབ་པ་བཞིན། སྟོན་པའི་རྗེས་འབྲང་རྣལ་མ་ཞིག་བྱས་ཏེ་ཉིན་ཞག་ཕྲུགས་གཅིག་གི་རིང་ལ་སོ་སོའི་སེམས་དེ་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་དང་མ་འགལ་བ་གནང་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་སློབ་ཕེབས་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་བྱས། ཨ་ནི་ད་རེས་གནས་ཁྱད་པར་ཅན་དེ་ཨ་ནི་ང་ཚོ་རུག་རུག་བྱས་བྱས་འདུག་སེ་ད་སྨོན་ལམ་རྒྱག་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་ང་རང་ཚོས་ཇི་ལྟར་བོད་ཀྱི་གསོལ་བ་བཏབ་པ་ནང་བཞིན་གྱི་ད་གང་ལྟར་བའི་ཚེ་རབས་ནས་ཚེ་རབས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་ཡོང་ཐུབ་ཡག་ཅིག་གི་ང་ཚོ་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་ཆོས་གྲོགས་ཚོ་ཡང་དེ་འདྲ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ཨ་ནི་ཚང་མ་ལོག་གི་ཐུགས་སྨོན་ཡག་པོ་ཅིག་གནང་ཤོག་ཨ་ནི་ད་ཞེས་དུས་དུས་ལ་ཡ་སྨོན་ལམ་རྒྱབ་པ་གལ་ཆེན་པོ་རེད། ཡག་པོ་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡ་སོ་སོའི་སེམས་དེ་བཅོམ་ལྡན་འདས་ཀྱི་དགོངས་པ་དང་མི་འགལ་བ་ཅིག་གི་བསམ་པ་རྣམ་དག་ཅིག་གིས་ད་མཆོད་པ་ཞིག་བྱེད་དགོས་རེད། དེ་ཨ་ནི་ཚང་མའི་ཐུགས་ལ་ཡ་བཅངས། ཨ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག་ཨ་ནི་ང་རའི་ངོས་ནས་ཆ་བཞག་ན་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་ཚེ་རབས་ནས་ཚེ་རབས་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ངས་སྨོན་ལམ་རྒྱག་གི་ཡོད་ལ་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་གླེང་སྟེགས་ཀྱི་དབུ་འབྱེད་མཛད་སྒོ་དང་འཛམ་གླིང་ཞི་བདེ་ཡི་སྨོན་ལམ་ཐོག་ལ་དབུ་བཞུགས། ཉིན་གྲངས་གསུམ་གྱི་རིང་ལ་དད་ལྡན་ཁྲི་ཚོ་བརྒལ་བ་རྣམས་ལ་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཝཱ་ར་ཎ་སིའི་སློབ་ཟུར་ཚོགས་པ། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་དཔལ་ཞྭ་ལུ་དགོན་པ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་དང་དགེ་ལྡན་སྤྱི་ལས་ཁང་བཅས་ཚོགས་པ་ཁག་གསུམ་ཐུན་མོང་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ། གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། ར་སྟོད་གྲྭ་ཚང་བཅས་ཀྱི་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་གནང་བའི་མཛད་སྒོར་དབུ་བཞུགས་སོགས་ཁྱོན་ཟླ་གྲངས་གཅིག་ལྷག་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། ད་རིང་རེས་གཟའ་པ་སངས་ཉིན་གནས་མཆོག་རྡོ་རྗེ་གདན་ནས་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྐབས་དེར་གནམ་ཐང་དུ་ལྡི་ལི་སྐུ་ཚབ་དོན་གཅོད་ལས་ཚབ་བམ་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ཀྱིས་ཕེབས་བསུའི་མཇལ་བཅར་དང་སྣེ་ལེན་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་རགས་ཟིན་ལྟར་བྱས་ན། མགོན་པོ་གང་ཉིད་མཆོག་རིང་མིན་ཕྱི་ཚེས་22་ཏེ་རེས་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་དུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པ་རེད་འདུག་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་སྐུ་ཞབས་ལའེ་ཆིང་ཏེ་མཆོག་ཐའེ་ཝན་གྱི་སྲིད་འཛིན་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། ཐའེ་ཝན་དུ་འོས་ཤོག་འཕེན་ཏེ་དམངས་གཙོ་ཕྱག་བསྟར་གནང་བ་དེ་ཡིས་རང་དབང་དང་ཆེ་མཐོང་ལ་རེ་ལྟོས་བྱེད་མཁན་མང་ཚོགས་ལ་བློ་སྟོབས་སྐྱེ་གཞིར་གྱུར་ཡོད་པ་གསུངས་འདུག་ལ། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་ལ་འབྲེལ་བ་དམ་ཟབ་དགོས་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་དང་། ས་གནས་དང་རྒྱལ་ཁབ། རྒྱལ་སྤྱིའི་རིམ་པ་གང་ཡིན་རུང་རྩོད་རྙོག་འདུམ་འགྲིག་བྱེད་པའི་ཐབས་ལམ་བཟང་ཤོས་ནི་གྲོས་མོལ་གནང་རྒྱུ་དེ་ཡིན་སྐོར་བཀའ་སློབ་སྩལ་བ་དང་སྦྲགས། སྲིད་འཛིན་གསར་པའི་དབུ་ཁྲིད་འོག་ལ་ཐའེ་ཝན་མི་མང་གི་མངོན་འདོད་སྒྲུབ་ཐུབ་པ་དང་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་ཐུགས་སྨོན་རྒྱ་ཆེ་མཛད་འདུག་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཀྱང་སྐུ་ཞབས་ལའེ་ཆིང་ཏེ་མཆོག་ཐའེ་ཝན་གྱི་སྲིད་འཛིན་དུ་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། བཀའ་སྤྱི་གཉིས་ཀྱི་འཚམས་འདྲིའི་ནང་ལ་ཐའེ་ཝན་གྱི་འོས་བསྡུའི་ཁྲོད་སྐུ་ཞབས་ཁོང་དང་Democratic Progressive Party་ཞེས་པའི་ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པར་རྒྱལ་ཁ་ཐོབ་པ་འདི་ནི་ཐའེ་ཝན་མི་མང་གི་རང་དབང་དང་དམངས་གཙོའི་རིན་ཐང་ལ་ཆོད་སེམས་བརྟན་པོ་ཡོད་པ་མཚོན་གྱི་ཡོད་ཅེས་དང་། བོད་དང་ཐའེ་ཝན་དབར་གྱི་ལོ་རྒྱུས་ཀྱི་འབྲེལ་བ་དང་དམིགས་བསལ་གྱིས་ཐའེ་ཝན་མང་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་བྱེད་བཞིན་ཐུན་མོང་གི་མང་གཙོའི་ཆོད་སེམས་སོགས་ལ་བརྟེན་ནས་བོད་དང་ཐའེ་ཝན་དབར་འབྲེལ་འདྲིས་དམ་ཟབ་ཏུ་ཕྱིན་ཡོད་པ་སོགས་འཁོད་ཡོད་པ་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ཡུལ་གྱི་བདམས་ཐོན་སྲིད་བློན་ཚེ་རིང་སྟོབས་རྒྱས་མཆོག་ལ་འཚམས་འདྲི་ཡང་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འབྲུག་རྒྱལ་པོའི་ཕུགས་རྒྱང་རིང་པོའི་དབུ་ཁྲིད་འོག་ལ་འབྲུག་ཡུལ་ནས་མང་གཙོའི་ལམ་སྲོལ་ཐོག་ལ་བསྐྱོད་པ་དང་། སྲོལ་རྒྱུན་གྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་བཞིན། དུས་བསྟུན་དེང་རབས་ཀྱི་ཕྱོགས་སུ་འཕེལ་རྒྱས་འགྲོ་བཞིན་ཡོད་ཅེས་དང་། སྲིད་བློན་གསར་པའི་ལས་ཡུན་རིང་ལ་ཡང་མུ་མཐུད་ཡར་རྒྱས་འགྲོ་ངེས་ཡིན་པ་བཀའ་སྩལ་བ་དང་སྦྲགས། ནང་པ་སངས་རྒྱས་པའི་བཀའ་འགྱུར་དང་བསྟན་འགྱུར་ནང་སེམས་དང་སེམས་བྱུང་གི་བྱེད་ལས་སོགས་སེམས་ཁམས་རིག་པའི་སྐོར་ཤེས་བྱ་རྒྱ་ཆེ་བསྡུས་ཡོད་པ་དེ་དག་འཛམ་གླིང་ཞི་བདེ་བསྐྲུན་རྒྱུར་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་གསར་པའི་དབུ་ཁྲིད་འོག་ལ་འབྲུག་ཡུལ་མི་མང་གི་མངོན་འདོད་སྒྲུབ་པར་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བལ་ཡུལ་གློ་སྒྲིག་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་དཔལ་འབྱོར་གླིང་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་པ་དང་། དུས་དྲན་སྲུང་བརྩིའི་མཛད་སྒོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་བསྩལ་འདུག་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་བརྙན་ལམ་བརྒྱུད་འཚམས་འདྲི་ཞུས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་ཡིག་ནང་ལ། བོད་ཀྱི་རང་དབང་སླར་གསོའི་ཆེད་དེ་སྔ་བལ་ཡུལ་གློ་སྨོན་ཐང་དུ་དྲག་པོའི་འཇབ་དམག་གི་རྟེན་གཞི་བཙུགས་ཏེ། ལུས་སྲོག་བློས་བཏང་གིས་མི་ལོ་14་རིང་ལ་འཇབ་རྒོལ་ཐེངས་མང་བྱས་ཡོད་པ་དང་། ཕྱིས་སུ་མགོན་པོ་གང་ཉིད་ཀྱིས་དྲག་འཐབ་ཀྱི་ལས་འགུལ་མཚམས་འཇོག་དགོས་པའི་ཞབས་སྐུལ་མཛད་པར། འཕྲལ་མར་དང་ལེན་གྱིས་སྤོག་ར་ཁུལ་དུ་གཞིས་ཆགས་ཀྱི་ངོ་བོར་གྱུར་ཏེ། འཚོ་རྟེན་ལག་ཤེས་བཟོ་གྲྭར་གསར་འཛུགས་ཀྱིས་རིམ་པས་འགྱུར་བ་རིམ་སོང་ཕྱིན་པར་བསྔགས་བརྗོད་མཛད་པ་དང་སྦྲགས། གཞིས་མི་མང་ཚོགས་ནས་མི་རབས་གོང་མའི་ལྷག་བསམ་སྙིང་སྟོབས་རྒྱུན་འཛིན་གྱིས་ཆོལ་གསུམ་སྤུན་ཟླ་འཆམ་མཐུན་དང་སྔར་ལྷག་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་ལམ་སྟོན་མཛད་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གློ་སྒྲིག་དཔལ་འབྱོར་གླིང་གཞིས་མི་མང་ཚོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་པ་དང་སྦྲགས། འདས་པའི་ལོ་རྒྱུས་ཀྱི་གནས་བབ་ནས་ཉམས་མྱོང་བསགས་ནས། སྤྱིར་བོད་བསྟན་སྲིད་དང་བྱེ་བྲག་ཏུ་གློ་སྒྲིག་དཔལ་འབྱོར་གླིང་གཞིས་ཆགས་ཡར་རྒྱས་གཏོང་ཐབས། གཞིས་ཆགས་ཀྱི་ཉམ་ཐག་འཁོས་ཞན་རྣམས་ལ་ཕན་གྲོགས། བོད་ཕྲུག་ཚོ་ལ་འདབ་གཤོག་གཉིས་ལྡན་གྱི་བོད་མི་ཞིག་ཏུ་བསྐྲུན་རྒྱུའི་ཐད་ལ་འབད་འབུངས་དགོས་གལ་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག། དེ་རིང་རྣམ་པ་ཚོ་གཞིས་ཆགས་ཀྱི་50་དུས་དྲན་ཚོགས་ཡ་དེ་ཡང་ད་ཅིག་འདས་པའི་གི་ལོ་རྒྱུས་ཀྱི་གནས་བབ་ལས་ཉམས་མྱོང་བསགས་ནས། ཨ་ནི་མ་འོངས་པའི་ད་ཅིག་ཕྱིར་ང་ཚོ་བོད་བསྟན་སྲིད་རེད། ཞེ་དྲག་ཨ་ནི་དཔལ་འབྱོར་གླིང་གི་གཞིས་ཆགས་དེ་ཡར་རྒྱས་ག་རེ་གཏོང་ཐུབ་དགོས་འདུག། ཨ་ནི་ད་ག་ནང་བཞིན་གཞིས་ཆགས་ནང་ལོགས་ལ་ཅིག་ཉམ་ཐག་འཁོས་ཞན་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ལ་ཡར་འགྲོ་ཡག་གི་རོགས་སྐྱོར་ག་རེ་གནང་དགོས་འདུག། ཨ་ནི་ད་ག་ནང་བཞིན་གྱི་ན་གཞོན་སློབ་ཕྲུག་དེ་ཚོ་གི་འདབ་གཤོག་གཉིས་ལྡན་གྱི་མ་འོངས་པ་བོད་སྤྱི་ལ་ཅིག་ཞབས་འདེགས་ཞུ་ཐུབ་ཡག་གི་ཤེས་ཡོན་སྤྲོད་དགོས་ཡ། སེམས་ཤུགས་སྤྲོད་དགོས་ཡ། དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ཨ་ནི་དེ་ཚོ་ཚང་མ་དགོངས་པ་སྐྱོན་རོགས་གནང་ཟེར་ཞུ་ཡ་ཡིན། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་50་དུས་དྲན་ལ་འཚམས་འདྲི་དང་མི་རབས་རྒན་པ་རྣམས་ལ་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། དཔལ་ལྡན་བཀའ་ཤག་ངོས་ནས་གཞིས་བྱེས་བོད་མི་མཉམ་འཛོམས་ཡོང་རྒྱུར་མུ་མཐུད་བོད་དོན་འཐབ་རྩོད་ཐད་ལ་ནུས་པ་ལྡན་པའི་ཐོག་ནས་འབད་བརྩོན་ལྷོད་མེད་གནང་རྒྱུ་ཡིན་སྐོར་གསུངས་ཤིང་། ཆོལ་གསུམ་བོད་མི་རྣམས་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་ཡོད་པ་རེད། འབད་བརྩོན་བྱེད་ཡ་དེ་ད་འཛིན་སྐྱོང་བཀའ་ཤག་གི་ངོས་ནས། ལྷག་པར་དུ་སྲིད་སྐྱོང་དེ་མི་མང་གིས་བདམས་པའི་གི་ལས་སྣེ་ཅིག་ཡིན་པའི་ཆ་ནས། མི་མང་ལ་འགན་འཁྱེར་ཡ། མི་མང་ལ་ལན་འདེབས་བྱེད་ཡ། མི་མང་ལ་རྩིས་རྒྱབ་ཡ། ཨ་ནི་ལས་འགན་གཙོ་བོ་དེ་ག་དེ་སྒྲུབ་ཡ། དེ་ཚོ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་འདིའི་ཐོག་ལ་ང་ཚོས་འབད་བརྩོན་ལྷོད་མེད་བྱེད་ཀྱི་རེད། དེ་ཡིན་ནའི་འདི་རྒྱུ་རྐྱེན་མང་པོ་ཅིག་མཐུན་ནས་ཡོང་དགོས་ཡ་ཅིག་དང་། བོད་མི་སྤྱི་མཐུན་གྱི་བསོད་ནམས་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཡིན་པས་སོང་ཙང་། ཁོ་མི་གཅིག་དང་བཀའ་ཤག་གཅིག་དང་གཅིག་པོ་གིས་ཅིག་འཇོན་ཡ་དེ་འདྲའི་གནས་སྟངས་དེ་འདྲ་གང་ཡང་མ་རེད། ཡིན་པ་ཡིན་ནའི་དེ་ནི་ང་ཚོས་འབད་བརྩོན་བྱས་རྗེས་ད་གང་མགྱོགས་མགྱོགས་ཅིག་ང་ཚོ་བོད་ཕར་ལོག་ཐུབ་ཡ་གི་ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་མ་བྱུང་ཅིག་བར་དུ་ང་ཚོ་འཐབ་རྩོད་དེ་མུ་མཐུད་ནས་ད་འབྱུང་འགྱུར་ལོ་10 20 30 40་ག་ཚོད་ཡིན་ནའི་ག་ཚོད་འགོར་བ་ཡིན་ནའི་གནས་ཐུབ་དགོས་ཡ་ཅིག་དང་། གནས་པ་ཙམ་དུ་མ་ཡིན་པའི་གི་ང་ཚོས་ནུས་པ་ལྡན་པའི་གི་ཐོག་ནས་དེ་འཐབ་རྩོད་དེ་རྒྱུན་འཁྱོངས་ཐུབ་ཡ་ཅིག་བོད་རྒྱའི་དཀའ་རྙོག་དེ་མ་སེལ་གྱི་བར་དུ་རྒྱུན་འཁྱོངས་ཐུབ་ཡ་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་པ་སོང་ཙང་། ང་རང་ཚོ་ད་ལྟ་ལས་ཀ་བྱེད་པའི་སྐབས་ལ་ཡ་ལྷག་བསམ་རྣམ་དག་ངོ་ལྐོག་རྒྱབ་མདུན་མེད་པ་བྱས་བྱས་ལས་ཀ་བྱེད་ཡ་དང་། ཨ་ནི་མང་ཚོགས་ཀྱི་ངོས་ནས་ཅིག་མཐུན་འགྱུར་དེ་གས་དེ་ཅིག་བོད་སྤྱི་པ་རང་ལ་བསམ་ནས་གང་ཟག་ལ་མ་ལྟོས་པ་བྱས། ང་ཚོ་དམངས་གཙོའི་སྒྲིག་འཛུགས་དེ་འདྲས་ཅིག་ཡག་པོ་ཅིག་རྒྱལ་བ་རིན་པོ་ཆེས་མར་གསོལ་རས་གནང་བཞག་ཡོད་རེད། ད་འདི་ཡར་རྒྱས་ཀྱི་ཕྱོགས་སུ་ང་ཚོ་ག་འདྲས་འགྲོ་དགོས་ཀྱི་འདུག་བསམ་བློ་བཏང་ཡ་དང་། མ་འོངས་པ་ང་རང་ཚོའི་སྤྱི་ཚོགས་འདི་རུག་རུག་བྱས་བྱས་ག་འདྲས་བྱས་ནས་བསྡད་ཐུབ་ས་རེད། ད་དེ་ཚོའི་སྒང་ལ་བསམ་བློ་རྒྱ་ཆེ་ས་བཏང་ནས་ལས་ཀ་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚང་མ་ལ་ཕན་ཐོགས་ཡ་ཅིག། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ནས་ཕུར་བུ་བར་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་ས་མེ་གྷ་ནོར་བུ་གསོལ་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སྲི་ཞུའི་ལས་བྱེད་ཁག་ཅིག་ལ་གཞུང་འབྲེལ་སྣེ་ཤན་ཞུ་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་དང་། ཟབ་སྦྱོང་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ། པ་རེད། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཟབ་སྦྱོང་འདི་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་སྐུ་མགྲོན་སྣེ་ཤན་ཞུ་ཕྱོགས་ཐད་ལ་དུས་དང་མཐུན་པའི་སྒོ་ནས་ལག་བསྟར་གང་ཡོད་ཚད་དང་ལྡན་པ་ཞིག་བཟོ་རྒྱུར་དམིགས་ཏེ་ཐེངས་འདིའི་ཟབ་སྦྱོང་གོ་སྒྲིག་གནང་བ་ཞིག་ཡིན་སྐོར་གསུངས་པ་དང་སྦྲགས། སྣེ་ཤན་དང་འབྲེལ་བའི་གནང་སྟངས་གནང་ལུགས་ཁག་ལ་རྒྱུ་མཚན་དང་རྒྱབ་ལྗོངས་མཁས་པའི་ཐོག་ནས་ལག་བསྟར་ཡོང་རྒྱུ་སོགས་ཀྱི་ཐད་ལ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ལས་བྱེད་པ་རྣམ་པས་ཐུགས་སྣང་བསྐྱོན་པ་གསུངས་ཡོད་པ་རེད། ཟབ་སྦྱོང་འདིའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལྷན་ཁང་ཁག་གི་བཀའ་བློན་དང་དྲུང་ཆེ་རྣམ་པའི་སྒེར་དྲུང་། སྣེ་ལེན་ཞབས་ཞུ་བ། སྣེ་ཤན་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁྱོན་17་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་སྣེ་ཤན་དང་འབྲེལ་བའི་ལས་དོན་ཐོག་གི་ཁྱད་ལས་སྡེ་ཁག་Protocol International་ཞེས་པ་ནས་སྐུ་ཞབས་Mark Van Hool ལགས་དང་ལྕམ་སྐུ་Maryse Lakshmiah ལགས་རྣམ་གཉིས་ཀྱིས་གནད་ཡོད་མི་སྣ་དང་དཔོན་རིགས་སོགས་སྐུ་མགྲོན་གྱི་གོ་རིམ་འགྲོ་སྟངས་དང་། མཛད་སྒོ་དང་ཚོགས་འདུ་སོགས་གོ་སྒྲིག་ཞུ་སྐབས་བཞུགས་གྲལ་གཙོ་བོར་བྱས་པའི་གནང་སྒོ་ཆེ་བ་དང་། དོ་སྣང་དགོས་པའི་གནད་དོན་གལ་ཆེ་བ་ཁག་ཇི་ཡོད་སོགས་གཞུང་འབྲེལ་སྣེ་ཤན་དང་སྣེ་ལེན་ཞུ་ཕྱོགས་ཐད་ལ་རྒྱལ་སྤྱིའི་སྒྲིག་སྲོལ་དང་ལམ་ལུགས་ཁག་ངོ་སྤྲོད་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།